རྣམ་པ་ལྷན་རྒྱས་ཡོངས་ལ་ད་རིང་ངས་ད་གནམ་གང་ཉིན་མོ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་དེ་ནས་ཐད་གཏོང་ཨ་ནི་བརྒྱུད་ནས་གནས་ཚུལ་ཁ་ཤས་ཅིག་གི་ཐོག་ལ་ང་རང་གི་བསམ་ཚུལ་དང་ཨ་ནི་དེ་ནས་འབོད་སྐུལ་དང་ཨ་ནི་རྣམ་པ་ཚོ་ལ་འཚམས་འདྲི་དང་དེ་འདྲ་ཞུ་ཡ་ཅིག་ཆེད་དུ་བཅར་བ་ཡིན། ཨ་ནི་ད་ང་ཚོ་ལོ་གསར་སང་ཉིན་ནས་ཚེས་པ་1་ད་བོད་ཤིང་འབྲུག་ལོ་ཡི་ལོ་གསར་འདི་ཚེས་ཀྱི་ཡོད་རེད། ཨ་ནི་ད་ད་རིང་ང་ཚོ་ཚང་མས་ཀྱི་ཁ་སང་ནས་བྱས་ནས་ཨ་ནི་ད་ལྟ་གཙོ་བོ་ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་ཨ་ནི་ཁོག་པའི་སྙིང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཡོང་རྒྱུ་གི་ལོ་གསར་ད་སང་ཉིན་ནས་ལོ་གསར་ཆེད་དུ་ཨ་ནི་བཀའ་སློབ་འདུག་ཅིག་སྩལ་གནང་བ་དེ་བརྙན་ཐུང་ཐོག་ནས་མཇལ་ཡ་འདུག་ཨ་ནི་འདི་བྱས་ཨ་ནི་དེ་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་གི་ད་ལྟ་གསུང་བཤད་གཞུང་འབྲེལ་གྱི་ཨ་ནི་ལོ་གསར་ཐོག་ལ་གསུང་བཤད་ཨ་ནི་མཇལ་ཡ་འདུག་ཨ་ནི་དེ་ནས་ད་དྲ་ཐོག་ལ་ད་ལྟ་བསྟན་དར་བླ་ཆེན་རྣམས་ཀྱིས་ཡང་ལོ་གསར་གྱི་འཚམས་འདྲི་དང་ཨ་ནི་གསུང་བཤད་མཇལ་ཡ་འདུག་འོ་དེ་འདྲ་རེད། ད་ང་ཚོ་ཚང་མ་ད་ད་རིང་གནམ་གང་བྱས་ཚང་མ་ཚ་ཚ་འུར་ངང་ལ་གྲ་སྒྲིག་གནང་དང་གནང་བཞིན་པ་རེད། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་གསར་གྱི་བཀའ་སློབ་ནང་ལོགས་ལ་ད་བྱམས་པ་དང་སྙིང་རྗེ་དང་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡོད་དང་ཨ་ནི་འཛམ་བུ་གླིང་ཡོངས་མི་གཅིག་གྱུར་གྱི་འདུ་ཤེས་དེ་ཐོག་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་འཚོ་བ་ཡིན་ན་ང་ཚོ་ཚང་མ་གཅིག་ལ་བརྟེན་བྱས་ནས་རྟེན་ཅིང་འབྲེལ་བ་ད་ང་ཚོ་social animal སྤྱི་ཚོགས་ཀྱི་མི་གཅིག་ཡིན་དུས་ག་ནི་ཨ་ནི་བརྟེན་ནས་བསྡད་དགོས་ཡོད་དུས་ག་ནི་ཨ་ནི་ཚང་མ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་བསམ་བློ་བཏང་དགོས་ཡོད་པ་དང་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡོད་པ་དང་སྙིང་རྗེ་བྱམས་སྙིང་རྗེ་ཐོག་ནས་ཨ་ནི་འདུ་ཞིག་གནས་ཐུབ་པ་ཡིན་ན། ཨ་ནི་ཚང་མ་ཡག་པོ་ཡོང་བ། ཨ་ནི་ལྷག་པར་དུ་ད་སྤྱི་དོན་ལ་ཨ་ནི་ལྷག་བསམ་ཨ་ནི་བཀུར་དུ་ཨ་ནི་དགོས་ཡོད་པ་དེ་ཨ་ནི་འདུ་ཞིག་ཨ་ནི་བཀའ་སློབ་ཟབ་མོ་ཕེབས་གནང་འདུག་ར། ཨ་ནི་ད་ད་ལྟ་བསྟན་དར་བླ་ཆེན་ཁག་རྣམས་ཀྱིས་ལོ་གསར་ལ་ཨ་ནི་འདུ་འཚམས་འདྲི་ཞུ་གནང་ཤག་ཨ་ནི་ཁོང་རྣམ་པ་ཚོས་ཀྱི་བཀའ་སློབ་ནང་ལ་ཡིན་ན་རེད། གོང་ས་མཆོག་གཙོ་བོར་བཀུར་བྱས་ནས་ང་ཚོ་བོད་པ་བོད་མི་གངས་ཅན་པ་ཡོངས་ཨ་ནི་ད་ལོ་གསར་སྤྲོ་བོ་བཏང་དགོས་ཡོད་པ་དང་ཨ་ནི་ཚང་མས་ཀྱི་བོད་མི་བོད་གངས་ཅན་པ་གི་ད་འདུ་ཤེས་གཅིག་གྱུར་གྱི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་འདི་ལ་ཕན་ཐོགས་པ་དང་བོད་རྩ་དོན་སྒྲུབ་པ་དང་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་དགོས་པའི་གི་དེ་འདྲའི་ཐོག་ལ་བཀའ་སློབ་ཕེབས་གནང་འདུག་ཨ་ནི་བསྟན་དར་བླ་ཆེན་རྣམ་པ་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ད་འདི་དང་མཉམ་དུ་འབོད་སྐུལ་གསོལ་འདེབས་འདི་ཨ་ནི་བསྟན་དར་བླ་ཆེན་ཁག་རྣམས་ཀྱིས་ཆོས་བརྒྱུད་ཀྱི་སྤྱི་འཐུས་10་ལ་ཨ་ནི་གོང་བཀུར་སློབ་གསོ་ཡང་ཡང་གནང་རོགས་གནང་ལབ་ནས་འོ་འདི་འདྲ་ཅིག་ད་རིང་ངས་ད་དྲ་རྒྱ་འདི་བརྒྱུད་ནས་བསྐྱར་དུ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ནང་པ་སངས་རྒྱས་པའི་གི་ཆོས་འདི་ད་སེམས་པ་བཟང་པོ་དང་ཨ་ནི་ད་རང་གཅེས་འཛིན་དོར་བྱས་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་དགོངས་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་འདི་རེད་དོ། ཨ་ནི་སོང་ཙང་ད་ང་ཚོའི་གི་ད་ལྟའི་གི་ཨ་ནི་དགེ་འདུན་པ་ཨ་ནི་ལྷག་པར་དུ་ད་ལྟ་ད་སྤྱི་འཐུས་ནང་ལ་ཕེབས་ཡོད་པའི་གི་ཨ་ནི་དགེ་འདུན་པ་རྣམས་ཨ་ནི་ནང་པ་སངས་རྒྱས་ལ་ཨ་ནི་ཆོས་འདི་དགོངས་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་བྱམས་དང་བརྩེ་བ་ཐོག་དང་ཨ་ནི་ལྷག་པར་དུ་སྤྱི་པའི་གི་དོན་དག་དང་བོད་ཀྱི་དོན་དག་ལ་ད་འཚེ་བ་དང་འགོག་རྐྱེན་དང་ག་བ་ག་བ་ཨ་ནི་དེ་འདྲའི་གི་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡོད་མ་རེད་བ། སོང་ཙང་ཨ་ནི་ང་ཚོས་གི་དེ་འདྲའི་བྱས་ནས་ཨ་ནི་བསྟན་དར་བླ་ཆེན་ཁག་རྣམས་ཀྱི་བཀའ་སློབ་ནང་ལ་ད་ལྟ་ལོ་གསར་གྱི་བཀའ་སློབ་ནང་ལ་ཡོད་པ་དང་ཨ་ནི་ལྷག་པར་དུ་དུས་དང་རྒྱུན་དུ་ནས་ཨ་ནི་སྤྱི་འཐུས་རྣམས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམས་ལ་ཨ་ནི་གོང་བཀུར་སློབ་གསོ་གནང་རོགས་གནང་ལབ་ནས་དེ་འདྲའི་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྐབས་17་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམས་ལ་ཡང་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་ལོ་གསར་པ་སླེབས་རན་གྱི་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་སོ་སོའི་རང་འཁྲིས་ཀྱི་ལས་འགན་འདི་ཨ་ནི་ཐུགས་ལ་བཅངས་བྱས་ནས་ཨ་ནི་འདི་རང་འཁྲིའི་ལས་འགན་འདི་གནང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་འཆམ་མཐུན་དང་བདེ་སྐྱིད་དང་དེ་འདྲའི་ཡོང་ཡས་ཀྱི་གཞི་རྩ་གཙོ་བོ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་ཏན་ཏན་གྱི་ཐུགས་ལ་དགོངས་དང་དགོངས་བཞིན་པ་ཡིན་གྱི་རེད། ཨ་ནི་འདས་པའི་གི་ད་བྱུང་བ་དང་དེ་ཚོ་ཆ་ཚང་རྒྱབ་ལ་བཞག་བྱས་ནས་ཨ་ནི་ཁ་སང་29་རེད། 29འི་གླུད་ནང་ལ་བརྫངས་བྱས་ནས་ཨ་ནི་ལོ་གསར་པ་གི་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཕྱག་ལས་གཟེངས་སུ་ཐོན་པ་དང་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་ཨ་ནི་བོད་མི་མང་གི་སྐུ་ཚབ་མཚོན་པའི་གི་དང་རང་འཁྲིས་ཀྱི་ལས་འགན་མཚོན་པའི་གི་ཨ་ནི་འདུ་གནང་རོགས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གནང་རོགས་གནང་ལབ་ནས་ཨ་ནི་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཡང་ལྷག་པར་དུ་ད་ཡིག་ཆ་ཁྲིམས་འགལ་གྱི་ཡིག་ཆ་ཨང་39་འདི་གི་ཐོག་ལ་ཡང་བཅར་འདྲི་དང་ལེན་གནང་མཁན་ཡིན་ན་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་ལན་སྐྱོན་གྱི་ཡོད་ན་རེད། ཨ་ནི་དེ་ཁྲིམས་འགལ་གྱི་ཡིག་ཆ་ཨང་39་འདི་ད་འདོད་ལྷག་ཡོད་པ་ཡིན་ན་རྣམ་པ་ཚོ་སྤྱི་འཐུས་ག་དུས་ཡིན་ན་ཆགས་ཡ་ཡོད་མ་རེད་བ། རྣམ་པ་ཚོ་སྤྱི་འཐུས་ཡོང་སྲིད་ཡ་ཡོད་མ་རེད། ཡིག་ཆ་ཨང་39་ཡོད་པ་ཡིན་ན་ཡིག་ཆ་ཨང་39་འདི་གི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་བཅའ་ཁྲིམས་གང་ཡང་ནང་ལ་མེད་པ། བཅའ་ཁྲིམས་གང་ཡང་གི་བརྒྱུད་རིམ་མ་བརྒྱུད་ནས་ཁྲིམས་འགལ་གྱི་ཐོག་ནས་ཕུད་གནང་རོགས། ཁྲིམས་དཔོན་དང་ཨ་ནི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་མེད་པ་ཡིན་ན་རྣམ་པ་ཚོ་དམ་འབུལ་ཞུ་ས་མེད་ནས་རྣམ་པ་ཚོ་ཡང་ད་ལྟ་སྤྱི་འཐུས་ཆགས་ཡོད་མ་རེད་བ། སོང་ཙང་ད་ཁྲིམས་འགལ་དང་གང་ཡང་ཡིག་ཆ་ཨང་39་འདི་ཨ་ནི་ཡོད་མ་རེད། སོང་ཙང་རྣམ་པ་ཚོ་གིས་ད་དེ་ཚོ་ཆ་ཚང་རྒྱབ་ལ་བཞག་བྱས་ནས་ཨ་ནི་ཕྱག་ལས་ཡག་པོ་གནང་རོགས་གནང་ལབ་ནས་འོ་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཁ་ གལ་ཆེ་ཤོས་འདི་ད་ང་ཚོ་ཚང་མའི་གི་སྤྱི་པ་ལ་གཙུག་ཏུ་བཀུར་བྱས་ནས་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན། སྤྱི་པའི་གི་སྒང་ལ་ཞབས་བཀྱག་སྒང་ལ་བཞུགས་ནས་ཕྱག་ལས་གནང་གི་ཡོད་པ་ཡིན་ན། འདི་སྤྱི་པ་ལ་ཕན་ཡ་ཆེད་དུ་ཨ་ནི་ཕྱག་ལས་གནང་བྱས། ཨ་ནི་སྤྱི་པ་ལ་ཕན་གྱི་མེད་པ་ཡིན་ན་ནི་འདི་ཉི་མ་ཉི་མ་ཕར་ཨ་ནི་འདུག་སེ་བྱས་ནས་ཉུང་དུ་འགྲོ་ཡ་དང་། ཨ་ནི་འདི་ཕར་མེད་པ་བཟོ་ཡ་དང་། འདི་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་ཡིན་ན་གི་སྤྱི་པ་ལ་ཕན་མེད་པ་འདི་ཨ་ནི་ཁྲིམས་དང་སྒྲིག་གཞི་ནས་མར་བཏོན་ཡ་དང་། ཨ་ནི་སྤྱི་པའི་གི་སྐུ་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཨ་ནི་སྤྱི་པ་ལ་ཕན་མ་ཐོགས་ཡ་གི་ཕྱག་ལས་གནང་གི་ཡོད་པ་ཡིན་ན་ནི་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། ཨ་ནི་ད་ད་ལྟ་འདི་ཞོར་འབྲེལ་ལ་ད་ང་ཚོ་ཡིན་ཡ་ད་སང་ཉིན་ལོ་གསར་རེད་དེ། ད་ཡིན་ནའི་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་བ། མི་མང་ལ་མགོ་མ་ཚོས། ཨ་ནི་ཡང་སྒང་ནས་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་ཡིན་ནའི་གི་ཏག་ཏག་ཅིག་མ་གནང་བྱས་ནས། ཨ་ནི་མི་མང་ནང་ལོགས་ལ་ཨ་ནི་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་ནས་བརྙན་ཐུང་ནང་ལོགས་ལ་སྐད་ཆ་བཤད་མཁན་དང་། ཨ་ནི་གདོང་པ་མེད་ནས་བརྙན་ཐུང་བཟོ་མཁན་དང་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། ད་ད་ལྟའི་ཆ་ལ་ཨ་ནི་ཁ་སང་རང་ད་སྦེལ་ཇམ་ལ་ད་ལྟ་ཨ་ནི་འདུག་སེ་དཔལ་ལྡན་སྲིད་སྐྱོང་མཆོག་མི་མང་ལ་བཀའ་སློབ་གནང་ཡས་འདི་གི་ཐོག་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་གནང་འདུག་བ། ད་འདི་ད་ལྟ་ང་ཚོའི་ས་གནས་སྦེལ་ཇམ་གྱི་ས་གནས་ས་ཐོག་ལ་ད་ཡོད་མ་རེད་དེ། ཡིན་ན་ཉེ་བའི་བརྒྱུད་རིམ་དང་བརྙན་ཐུང་དང་དེ་འདྲའི་གོ་བའི་གི་བརྒྱུད་རིམ་ནས་བྱས་པ་ཡིན་ན། འདི་སྦེལ་ཇམ་ས་གནས་ཀྱི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ཨ་ནི་དེ་འགན་འཁུར་བ་རྣམས་ཀྱིས་ཨ་ནི་གསལ་བསྒྲགས་འདི་གསལ་བོ་མེད་པའི་གི་ཐོག་ནས་ཨ་ནི་འདི་རྙོག་གླེང་འདི་བྱུང་བ་རེད་འདུག་མ་གཞི་ཡང་འདིའི་ཐོག་ལ་ཨ་ནི་འདུག་སེ་བྱས་ནས་ད་ཁ་ཤས་ཀྱིས་ཅིག་མང་པོ་ཅིག་བཀྲམ་བྱས་མགོ་དང་མཇུག་མེད་པ་བཀྲམ་ཡོང་གི་འདུག་བ། ད་འདི་ཐོག་ལ་ང་ཚོའི་ས་གནས་ས་ཐོག་ལ་བསྡད་མཁན་མེད་ཙང་ཁོ་རང་ཚོའི་གི་ས་གནས་ཀྱི་སྦེལ་ཇམ་གྱི་ཚོགས་པ་ནང་ལོགས་ལ་ད་ལྟ་གོ་བསྡུར་དང་བཀའ་མོལ་དང་གཅིག་གིས་གཅིག་ལ་གསལ་བཤད་དང་དོགས་འདྲི་དང་དེ་ཚོ་ཆ་ཚང་འགྲོ་དང་འགྲོ་བཞིན་པ་རེད་འདུག་བ། འོན་ཀྱང་བརྙན་ཐུང་གཅིག་གི་ནང་ལོགས་ལ་ཨ་ནི་ད་ལྟའི་སྦེལ་ཇམ་གྱི་ཚོགས་གཙོ། ས་གནས་བོད་རིགས་ཚོགས་པའི་གི་ཚོགས་གཙོ་གིས་ཨ་ནི་མི་མང་ལ་ཕར་ཨ་ནི་གཤེ་གཤེ་བཏང་བ་དང་བཀའ་བཀྱོན་བཏང་བ་དང་མ་ཟད་གསལ་བསྒྲགས་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཀྱི་ཡོད་དུས་ཀ་ནི་ཡང་མི་མང་མང་པོ་ཅིག་གིས་ད་འདི་ག་འདྲས་ཡིན་ན་དངོས་གནས་ཚོགས་གཙོ་དང་རྒྱུན་ལས་ཚོ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ཞོགས་ཀས་ཆུ་ཚོད་3པ་ནས་ཡར་བཞེངས་བྱས་ནས་ཨ་ནི་སྐུ་ལས་བསྐྱོན་ཤག་ད་ཡིན་ནའི་མི་མང་དེ་ཚོ་གིས་ཨ་ནི་ཁ་ལ་མ་ཉན་བྱས་ཨ་ནི་སྒྲིག་ཁྲིམས་མ་འཁྱེར་བ་བྱས་ཨ་ནི་འདུག་སེ་བྱས་ནས་གནང་ཡིན་ས་རེད་ལབ་ནས་དེ་འདྲས་དགོངས་མ་སྲིད་པ་ཅིག་མ་རེད་ཤག་འདི་སྐད་ཆ་འདི་ཉན་ཡོང་དུས་ཀ་ནི། འོན་ཀྱང་ད་ལྟའི་གི་སྦེལ་ཇམ་གྱི་བོད་རིགས་ཚོགས་པའི་གི་འདུག་སེ་ཅིག་མ་གསལ་བསྒྲགས་དོན་དེ་ད་ཁ་གསལ་བོ་ཅིག་མ་བཏང་བྱས། ཨ་ནི་ད་ལྟ་གང་ཅི་རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ག་པར་ཕེབས་ཀྱི་ཡོད་ན། ཨ་ནི་མི་མང་གི་ད་ལྟ་མི་མང་ལ་བཀའ་སློབ་དང་མི་མང་ཐུག་འཕྲད་དང་མང་ཚོགས་ལ་གསུང་བཤད་ཨ་ནི་བཀའ་སློབ་གནང་ཡ་དང་ཨ་ནི་མི་མང་གི་ཡར་དྲི་བ་དྲིས་ལན་དེ་འདྲའི་སྐབས་ལ་ད་ལྟ་བར་དུ་ལ་གང་ཅི་ཕྱི་གི་ཡུལ་གྲུ་ཁག་ལ་ཨ་ནི་འདི་ལ་ཨ་ནི་དངུལ་བསྡུ་བ་དེ་འདྲའི་རྩ་བ་ཉིད་ནས་ཨ་ནི་བྱུང་ཡོད་ས་མ་རེད། ཨ་ནི་ང་རང་བསྡད་ས་གནས་ལ་ཡིན་ན་དེ་འདྲའི་བྱུང་མ་སོང་། འོ་དེ་འདྲའི་བྱས་ནས་གང་ཅི་དཔལ་ལྡན་སྲིད་སྐྱོང་མཆོག་མི་མང་ཐུག་འཕྲད་དང་མི་མང་ལ་བཀའ་སློབ་དང་མི་མང་གི་ཡར་དྲི་བ་དྲིས་ལན་སྐབས་ལ་ཨ་ནི་ད་དེ་བོད་མིའི་སྒྲིག་འཛུགས་ཀྱི་མ་བྱ་སྒོ་རྣམ་གཞག་དང་ཨ་ནི་བོད་སྤྱི་པའི་རྩ་དོན་ཆེད་དུ་བཀའ་ཤག་ནས་ག་འདྲས་བྱས་ནས་དགོངས་པ་བཞེས་ག་འདྲས་བྱས་ནས་ཐབས་ཤེས་གནང་གི་ཡོད་མེད་དེ་འདྲའི་ཐོག་ལ་མི་མང་ལ་བཀའ་སློབ་རེད་དོ། འདི་མི་མང་གང་མང་མང་ཡོང་དགོས་ཡ་དང་མི་མང་གང་མང་མང་འཛོམས་དགོས་ཡ་གི་ཐབས་ཤེས་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རྣམས་ལ་འགན་ཡོད་པ་ཡིན་དུས་ཀ་ནི་འདི་མི་མང་གང་མང་མང་ཡོང་ཐུབ་ཡ་གི་ཨ་ནི་ཐབས་ཤེས་བྱེད་ཡ་རེད་འདུག་བ། སོང་ཙང་འདི་དེ་འདྲས་ཅིག་མི་མང་མང་པོ་ཅིག་འཛོམས་ན་ཡིན་ན་ཨ་ནི་བཀའ་ཤག་གི་བྱེད་སྒོ་རྣམ་གཞག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་འདྲས་ཕྱག་ལས་གནང་གི་ཡོད་མེད། བོད་སྤྱི་པའི་རྩ་དོན་འདི་ཞུ་གཏུག་གི་ངོས་ནས་ག་པར་སླེབས་འདུག་ད་ལྟའི་གི་བོད་ཀྱི་རྩ་དོན་འདི་ག་པར་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ག་འདྲས་སླེབས་འདུག་ཆ་ཚང་ཅིག་ཧ་གོ་གི་རེད། ཨ་ནི་དེ་དང་མ་ཚད་ཨ་ནི་སོ་སོའི་གི་བཀའ་ཤག་ལ་དོགས་འདྲི་ཡོད་པ་དང་དྲི་བ་ཡོད་པ་འདི་བཏང་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད་བ། སོང་ཙང་འདི་ད་ལྟ་བར་དུ་ཨ་ནི་ཕྱི་གི་ཡུལ་གྲུ་ཁག་ང་རང་བསྡད་པའི་གི་རྒྱལ་ཁབ་གཙོས་པའི་གི་ཨ་ནི་གཞན་པ་ཁག་ལ་ད་ལྟ་བར་དུ་ཨ་ནི་ཕིང་གཅིག་ཡང་སྒོར་མོ་གཅིག་ཡང་ཨ་ནི་སྲོག་ལྡེམ་གཅིག་ཡང་ལེན་པ་དེ་འདྲས་ཅིག་ཨ་ནི་ཚོར་ཡ་མི་འདུག་མཐོང་ཡ་མི་འདུག་གོ་ཡ་མི་འདུག་སོང་ཙང་ད་ལྟའི་གི་ཨ་ནི་སྦེལ་ཇམ་གྱི་འདུག་སེ་གོ་སྒྲིག་གནང་བ་འདི་ལ་དངོས་གནས་དྲང་གནས་ཚོགས་གཙོ་དང་རྒྱུན་ལས་ཆ་ཚང་གིས་འགན་འཁུར་བྱས་ནས་སོ་སོ་ལ་རང་འཁྲིའི་ལས་འགན་ཡོད་པ་ཙམ་ཡོད་ཙང་འགན་འཁུར་བྱས་ནས་ཚོགས་འདུ་སྐོང་ཚོགས་གནང་ཡོད་རེད་དེ། ཨ་ནི་གསལ་བསྒྲགས་དེ་གསལ་བོ་མ་བྱུང་ཙང་ཨ་ནི་ད་འདུག་སེ་རྙོག་གླེང་ཅིག་ལྷག་འདུག་བ། སོང་ཙང་ད་འདི་མི་མང་ཚོ་ནས་འདི་མ་ནོར་བ་བྱས་ནས་ཨ་ནི་པེ་ཤ་ལེན་ཡ་ཅིག་དངུལ་ལེན་ཡ་འདི་ཨ་ནི་ཆེ་བསྟོད་ཀྱི་ཞལ་ལག་ཅིག་བཀྱག་གནང་གི་འདུག་བ། ད་ལྟ་ཕྱི་རྒྱལ་དབྱིན་སྐད་ལ་ག་ལ་ཌི་ནར་ཞུ་གི་འདུག་བ། ད་ག་ལ་ཌི་ནར་དང་ཆེ་བསྟོད་ཀྱི་ཞལ་ལག་འདི་བཀྱག་དུས་ཨ་ནི་དངུལ་ཅིག་ཚད་བཟོ་གི་ཡོད་ས་རེད། གང་ལ་ཞུ་ན་ཞལ་ལག་འདི་ཨ་ནི་ད་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་བསྟོད་བྱས། ཨ་ནི་འདི་གི་དངུལ་ཡོང་འབབ་འདི་ཨ་ནི་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དང་ད་དཔལ་འབྱོར་དཀའ་ངལ་དང་དེ་འདྲའི་ཆེད་དུ་ཨ་ནི་དཔལ་འབྱོར་བསྡུ་རུབ་ཆེད་དུ་རེད་འདུག་ཨ་ནི་འདི་ལ་ད་ལྟ་བར་དུ་ད་སོ་སོ་ས་གནས་ཀྱི་དཔག་པའི་གི་ཨ་ནི་སྒོར་མོ་མ་འདྲ་མ་འདྲ་སྒོར་མོ་1500 300 250་གང་བྱས་སྣ་མིན་སྣ་ཚོགས་ཅིག་ཡོང་གི་ཡོད་ས་རེད། དེ་འདྲའི་ཅིག་བཏང་བའི་གི་ལུགས་སྲོལ་འདུག་བ། འོན་ཀྱང་མི་མང་གི་བཀའ་སློབ་ལ་ཨ་ནི་པེ་ཤ་བསྡུ་བའི་གི་ལུགས་སྲོལ་དེ་འདྲས་ད་བར་དུ་མི་འདུག་བ། སོང་ཙང་མི་མང་གི་ཧོབ་ཏ་མེད་ལ་ཨ་ནི་ཕ་གིའི་སྒོ་ལ་ཕར་འབྱོར་དུས་ཀ་ནི་ཨ་ནི་འདུག་སེ་དངུལ་ཅིག་ཡར་བསྡུ་དགོས་རེད་ལབ་དུས་མ་གསལ་བསྒྲགས་བྱས་ཨ་ནི་ནང་ལོགས་ལ་འཛུལ་ཡས་ལ་དངུལ་ཅིག་སྤྲད་དགོས་ཡོད་དུས་ཨ་ནི་མི་མང་ངོས་ནས་ཡར་ཞུས་བྱས་ནས། དེང་སང་ང་ཚོའི་ཕྱི་རྒྱལ་ལ་ཡིན་ན་སྦ་ཁུག་ནང་ལ་སྒོར་མོ་གཅིག་ཡང་དངུལ་སྨར་འཁྱེར་ནས་འགྲོ་གི་མ་རེད། ལྷག་པར་དུ་ད་རྐུ་མ་དང་ཨ་ནི་ག་རེ་ཡིན་ན་ཀྱེ་སྐྱོན་མང་པོ་ཅིག་ཡོང་གི་ཡོད་དུས་ཀ་ནི་སྤྱིར་བཏང་ནས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སོ་སོའི་བེང་གི་ད་ལྟ་འདི་ ཀར་དེ་མཉམ་དུ་ལ་འཁྱེར་བ་མ་གཞི་དངུལ་སྨར་འཁྱེར་ནས་འགྲོ་བའི་ལུགས་སྲོལ་མི་འདུག་བ། སོང་ཙང་དེ་འདྲས་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་འཕྲད་ཤག་ཨ་ནི་དེ་ནས་ད་ཚོགས་གཙོ་མཆོག་གིས་དངོས་གནས་དྲང་གནས་ཀྱི་ད་ལྟ་མི་མང་ཚོ་ལ་དེ་འདྲས་ཅིག་གི་བཀའ་བཀྱོན་བཏང་གནང་ཤག་ཨ་ནི་མི་མང་གི་ལུས་པོའི་གི་ལོ་ཚད་དང་མི་མང་གི་ལུས་པོའི་གི་བདེ་ཐང་དང་དེ་འདྲས་ད་བདེ་བོ་ཡོད་ན་བདེ་བོ་མེད་ན་གང་ཅི་མི་མང་གི་གནས་སྟངས་དབང་པོའི་གི་གནས་སྟངས་ལུས་པོའི་གི་གནས་སྟངས་ཨ་ནི་མི་མང་རེ་རེ་གི་ཐོག་ལ་དེ་འདྲས་ཀྱི་ཚིག་གི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ཚོགས་གཙོ་གཅིག་ཡིན་པའི་ཆ་ནས་མི་མང་ལ་འདུག་སེ་གི་ཨ་ནི་བཀའ་བཀྱོན་དང་མི་མང་ལ་འདུག་སེ་བྱས་ནས་ཨ་ནི་ཕར་གསུང་བ་འདི་ཨ་ནི་ཏན་ཏན་གཅིག་གི་དངོས་གནས་དྲང་གནས་ཨ་ནི་ད་དཀའ་ལས་སེམས་པ་ཕམ་པོ་ཞེ་པོ་ཅིག་རེད་ཤག་ད་མི་མང་ངོས་ནས་ཡར་སྐད་རྒྱབ་ཡ་འདི་ཨ་ནི་ཧོབ་ཏ་མེད་ལ་འདུག་སེ་བྱས་ནས་ཨ་ནི་དངུལ་བསྡུ་ཡ་འདི་གི་ཐོག་ལ་སྐད་རྒྱབ་པ་ཅིག་རེད་འདུག་བ། འོན་ཀྱང་ཚོགས་གཙོ་ངོས་ནས་ཨ་ནི་འདུག་སེ་མི་མང་ལ་དེ་འདྲས་ཅིག་གི་ཨ་ནི་ད་མི་མང་གི་འགྲེལ་བརྗོད་ག་འདྲས་ཅིག་གི་རྒྱབ་གནང་འདུག་དངོས་གནས་དྲང་གནས་ཀྱི་དེ་འདྲས་བྱས་པ་ཡིན་ན་ནི་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། སོང་ཙང་དེ་འདྲས་རེད་ཤག་ད་འདི་མ་གསལ་ཁ་བཏོན་ནས་ཞུས་པ་ཡིན། ཨ་ནི་ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་སྲིད་སྐྱོང་ལ་སྒོར་མོ་50་ཅིག་སྤྲད་ཐུབ་ཀྱི་མི་འདུག་བས་ལབ་ནས་དེ་འདྲས་ཅིག་ཡང་ཁ་ཤས་ཅིག་བྲིས་ནས་འགྲོ་གི་འདུག་བ། དེ་ང་ཚོའི་གི་སྤྱི་པའི་གི་ཡ་བསྐུར་བཞག་པའི་གི་ད་འོས་འདེམས་གནང་བཞག་པའི་གི་སྐུ་ཚབ་ལ་ཨ་ནི་འདུག་སེ་དངུལ་གྱི་རིན་འབབ་ཀྱི་ཐོག་ནས་ཨ་ནི་ཚད་རྒྱབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་ད་ལྟ་འདི་ངེད་ཀྱི་ཐད་གཏོང་རྗེས་ལ་ངས་གོང་ས་མཆོག་གི་བཀའ་སློབ་རྩ་ཆེན་པོ་ཅིག་བཞག་གོ། རྣམ་པ་ཚོས་གསན་དང་། ཨ་ནི་ང་ཚོའི་གི་ད་ཕྱག་ལས་གནང་མཁན་ཡིན་ན་རེད། མི་མང་གི་སྐུ་ཚབ་འདི་ལ་ཨ་ནི་རིན་ཐང་འདི་ཨ་ནི་ཡ་རྟགས་མ་སྤྲད་འདི་གི་ཐོག་ནས་རིན་ཐང་འདི་རྒྱབ་ཀྱི་མ་རེད་བ། ཨ་ནི་གསེར་གྱི་རྟགས་མ་སྤྲད་པ་དང་དངུལ་གྱི་རྟགས་མ་སྤྲད་ནས་ཨ་ནི་མི་སྤྱི་པའི་རྐུབ་བཀྱག་སྒང་ལ་བཞག་པ་མི་འདི་གི་ཕྱག་ལས་100%་ཨ་ནི་སྤྱི་ཚོགས་ལ་ཕན་པ་དང་ཨ་ནི་ང་ཚོ་ལྷག་པར་དུ་ང་ཚོའི་བོད་ཡི་སྤྱི་པའི་གི་རྩ་དོན་དང་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཕན་པའི་གི་ཆེད་ནས་ཨ་ནི་གསེར་གྱི་རྟགས་མ་དང་དངུལ་གྱི་རྟགས་མ་དང་དེ་འདྲས་ཀྱི་སྤྲད་ཡ་གི་ཚད་གཞི་བརྒྱབ་པ་དེ་འདྲས་རྩ་བ་ནས་མ་རེད་བ། ད་དུང་ང་ཚོའི་སྤྱི་ཚོགས་དང་སྤྱི་ཚོགས་གཞན་པ་ནང་ལོགས་ལ་འདི་ལས་ལྡོག་སྟེ། ཨ་ནི་སྤྱི་ཚོགས་ཁོ་རང་ནང་ལོགས་ལ་དཀྲུག་དཀྲུག་བཏང་བ་དང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ཆབ་སྲིད་ནག་པོ་འཁྲབ་པ་དང་ཨ་ནི་སྒྲིག་འཛུགས་ཁོ་རང་ལ་གཏོར་བཤིག་བཏང་བ་དང་སྤྱི་ཚོགས་ཁོ་རང་ལ་སྐྱོན་བྱས་པ་ལ་ད་དུང་གི་ཡང་རྐང་བཙུགས་ནས་ཨ་ནི་གཟེངས་རྟགས་སྤྲད་ཡ་དང་ཨ་ནི་ཕྱག་རྟགས་སྤྲད་ཡ་དང་དེ་འདྲས་ད་མིག་དཔེ་ངན་པ་དེ་འདྲས་ཡོང་གི་འདུག་བ། སོང་ཙང་ཨ་ནི་ད་ལྟའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རྣམ་པ་ཚོས་ཀྱི་མགོ་འཐོམ་གྱི་ཡོད་མ་རེད། དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་སྒོར་མོ་50་ཅིག་སྤྲད་ཐུབ་ཀྱི་མི་འདུག་བ་ལབ་འདི་དངུལ་དེ་དཔལ་ལྡན་སྲིད་སྐྱོང་མཆོག་དང་སྒེར་གཅིག་ལ་འགྲོ་ཡ་མ་རེད་བ། དེ་ཚོགས་པ་ལ་རེད་བ། འོན་ཀྱང་ཚོགས་པའི་གི་པེ་ཤ་བསྡུ་གི་ཡོད་ན་འགྲོ་ལུགས་འགྲོ་སྟངས་དང་བསྡུ་ལུགས་བསྡུ་སྟངས་ཁོ་འགྲོ་སྟངས་གཞི་བཟུང་ཅིག་འདུག་བ། སོང་ཙང་དེ་དངོས་གནས་དྲང་གནས་མི་མང་ཨ་ནི་གི་ད་ལྟ་སྐད་ད་རྒྱབ་ཡོད་རེད་དེ་མི་མང་གི་སྐད་རྒྱབ་སྐྱོར་འདི་ལ་ཨ་ནི་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གོ་བ་ལོག་སྒྲུབ་མ་འགྲོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཅིག་རེད་ཤག་འོ་དེ་འདྲ་བྱས་ནས་གང་བྱས་གསལ་བསྒྲགས་ཡིན་ན་གསལ་བོ་གསལ་རྐྱང་ཕ་ཕྱི་གསལ་ནང་གསལ་ཁ་གསལ་གཏིང་གསལ་བཏང་བ་ཡིན་ན་ཨ་ནི་འདི་རྙོག་དྲ་དེ་ཏན་ཏན་ཡོང་གི་མ་རེད་བ། མི་མང་གི་བཀའ་སློབ་དང་མི་མང་ལ་གསུང་བཤད་དང་མི་མང་གི་ཐུགས་ཁྲལ་སྐབས་ལ་ཨ་ནི་ད་ལྟ་བར་དུ་དངུལ་བསྡུ་བ་དེ་ཨ་ནི་རྩ་བ་ཉིད་ནས་བྱུང་མི་འདུག་འོ་དེ་འདྲ་ཅིག་ཕ། ད་ཕ་གིའི་སྦེལ་ཇམ་གྱི་མི་མང་དངོས་གནས་དྲང་གནས་སོ་སོའི་གི་དཔལ་ལྡན་ད་སྲིད་སྐྱོང་ད་ང་ཚོའི་བོད་མི་ཡོད་དོ་ཅོག་གི་ད་བཙན་བྱོལ་ནང་ལོགས་ནས་ང་ཚོའི་གི་འོས་བསྡུ་བྱས་ནས་འོས་བསྡུ་གི་ཐོག་ནས་ཨ་ནི་མང་མོས་ཀྱི་ཐོག་ནས་ཨ་ནི་འདུག་སེ་ཅིག་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཡ་ཕེབས་ཡོད་དུས་ག་ནི་ཨ་ནི་འདི་ལ་ཨ་ནི་བཅར་ཡ་ལ་ཨ་ནི་འདུག་སེ་ཅིག་དཀའ་ངལ་འཕྲད་པ་འདི་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ལྟ་ཡུ་ཊུབ་ཅིག་གི་ནང་ལོགས་ལ་བཅུག་གནང་འདུག་བ། ཨ་ནི་འདི་གོ་བ་ཡིན་ན་ཨ་ནི་ཏན་ཏན་གྱི་ཡང་ཕྱོགས་གཅིག་འདི་མ་ཤེས་ཨ་ནི་གཞན་པ་འདི་ཨ་ནི་གསལ་བོ་ཆགས་ཡ་མེད་པ་ཅིག་ཡིན་དུས་ག་ནི་ཨ་ནི་འདི་ཏན་ཏན་མ་རེད་ཤག་གང་བྱས་འདི་ཏག་ཏག་ཅིག་དུས་ཚོད་ལ་གསལ་བསྒྲགས་ཏག་ཏག་གསལ་བོ་ཁ་གསལ་བོ་མ་བཏང་མི་མང་སྒོ་ཁ་ལ་འདུག་སེ་ཅིག་བཀག་བྱས་ཨ་ནི་དངོས་གནས་བྱས་པ་ཡིན་ན་ཨ་ནི་སྤྱི་མཐུན་ཚོགས་པའི་དང་རྒྱུན་ལས་རྣམ་པ་ཚོས་ཀྱི་མི་མང་གང་མང་མང་སྐོང་ཡ་གི་ཨ་ནི་ཐབས་ཤེས་བྱེད་དགོས་རེད། མ་གཞི་མི་གཅིག་མ་གཞི་མ་འཛུལ་ན་འགྲིག་གི་རེད། གསུམ་ནང་ལ་ལོག་ན་འགྲིག་གི་རེད། ཨ་ནི་མ་ཉན་ན་འགྲིག་གི་རེད་ལབ་ནི་དེ་འདྲས་བྱས་ནི་ཨ་ནི་མི་མང་ལ་གོ་བརྡ་ལོག་པ་སྤྲད་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འོ་དེ་འདྲས་རེད་ཤག་ད་ཡིན་ནའི་མཐའ་དོན་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གང་ཅི་ཁྲིམས་ནས་ཉེས་ཆད་ཕོག་པ་དང་ཁྲིམས་ནས་ནག་ཉེས་ཕོག་པ་དང་ཨ་ནི་ད་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་དང་ཨ་ནི་ཚོགས་གཙོ་དང་ཚོགས་གཞོན་དང་གང་ཡང་ཅིག་དགོས་ཡ་མེད་པ་འདི་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་སོང་ཙང་ད་ཁྲིམས་ལ་ནག་ཉེས་ཅིག་ཕོག་ཚར་སྐྱོ་ཡིན་ན་ཨ་ནི་ཁོ་དེ་ག་རང་རེད། ད་ཁོ་ཁྲིམས་ནས་ནག་ཉེས་ཕོག་ར་ཨ་ནི་འདི་དེ་ང་ཚོའི་དེ་ལུང་པ་ཡིན་ན་གི་ཁྲིམས་ལ་ནག་ཉེས་ཕོག་པ་ཡིན་ན་ཨ་ནི་ཚོགས་གཙོ་དང་ཨ་ནི་དེ་འདྲས་ད་གོང་ས་མཐོན་པོ་དེ་འདྲས་ད་ག་བ་ག་བ་ཐ་ན་དེ་ཆུང་ཆུང་ད་ང་ཚོའི་གཞིས་ཆགས་སྐད་ནང་ཞུ་ན་བཅུར་དཔོན་ཡིན་ན་གི་བྱེད་ཡ་མི་འདུག་བ། སོང་ཙང་འོ་འདི་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ཕ་གིའི་མི་མང་ཚོས་དངོས་གནས་དྲང་གནས་སེམས་ཤུགས་ཀྱི་ཐོག་ནས་བཅར་བ་རེད། ཨ་ནི་གོ་བ་དང་གསལ་བསྒྲགས་ཡག་པོ་མ་འགྲོ་ཙང་ཨ་ནི་དཀའ་ངལ་དེ་འཕྲད་འདུག་བ། འོན་ཀྱང་ད་མི་མང་ལ་ཨ་ནི་འདུག་སེ་བྱས་ནས་ཚོགས་གཏམ་དང་བཤད་བཤད་བཏང་ཡ་དེ་ཚོ་ཨ་ནི་དངོས་གནས་དྲང་གནས་ཚོགས་གཙོ་གཅིག་གི་ཡིན་པའི་ཆ་ནས་ཨ་ནི་འདུག་སེ་མི་མང་ལ་དབང་པོའི་གི་གནས་སྟངས་དང་མི་མང་གི་ལོ་རྒྱུས་དང་ཨ་ནི་རྒྱབ་ལྗོངས་དང་དེ་ཚོ་ལ་ལྟ་བྱས་ནས་ཨ་ནི་འདུག་སེ་གསུངས་གནང་འདུག་བ། འོ་དེ་འདྲས་རེད་ཤག་འོན་ཀྱང་སོ་སོའི་ཚོགས་གཙོ་དང་རྒྱུན་ལས་ཀྱི་འགན་འཁུར་བའི་གི་ཐོག་ནས་གོ་སྒྲིག་གནང་བ་དང་དེ་ཚོ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་རེད། ཨ་ནི་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ ད་རིང་མཐའ་མ་དེ་ལ་ད་ང་ཚོ་སང་ཉིན་ལོ་གསར་རེད། ཨ་ནི་ཡང་སྤྱི་ཚོགས་དྲ་རྒྱ་ནང་ཐོན་བྱས་ནས་མང་པོ་ཅིག་བཤད་བསྡད་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཚང་མ་ད་ལོ་འདིའི་ནང་ལོགས་ལ་རྐྱེན་ངན་བར་ཆད་གཏམ་ངན་པ་བཀྲ་མ་ཤིས་པ་རྟགས་མཚན་ངན་པ་དང་སོ་སོའི་གི་ལས་དོན་དེ་ཚོ་མ་འགྲུབ་པ་དེ་ཚོ་ཚང་མ་ད་རྒྱབ་ལ་བཞག་བྱས་ནས་ཨ་ནི་སང་ཉིན་ནས་ང་ཚོ་ཚང་མས་ཀྱི་ད་ལུས་པོ་གསར་པ་སེམས་གསར་པ་ཨ་ནི་འདུག་བྱས་ནས་ཡར་འགྲོ་ཡ་དང་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་གི་དེ་འདྲའི་ཆེད་དུ་ང་ཚོ་ད་ད་རིང་སྡེར་ཁ་སྒྲིག་གི་ཡོད་རེད། ཨ་ནི་གྲ་སྒྲིག་བྱེད་ཀྱི་ཡོད་རེད། ཚང་མ་གཙང་མ་བཟོ་གི་ཡོད་རེད། སོང་ཙང་ཨ་ནི་དེ་འདྲའི་ཐོག་ལ་མང་པོ་ཅིག་ཞུ་མི་དགོས་པ་བྱས། ཨ་ནི་ང་རང་ཡིན་ན་ཁ་སང་ཨ་ནི་དགུ་ཐུག་བཏུང་ཡིན། ཨ་ནི་དགུ་ཐུག་བཏུང་བྱས་ནས་ཨ་ནི་གླུའི་ནང་ལོགས་ལ་དངོས་གནས་དྲང་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཀྲ་མ་ཤིས་པ་རྟགས་རྟེན་འབྲེལ་ཡག་པོ་མེད་པ་ཨ་ནི་མ་རུང་ཁོག་བཅངས་ཨ་ནི་ཆབ་སྲིད་ནག་པོ་འཁྲབ་མཁན་ད་བསམ་ངན་བཅངས་མཁན་ཨ་ནི་འོ་དེ་ཚོ་ཆ་ཚང་ཅིག་ཞི་བ་དང་དུལ་བ་དང་ཨ་ནི་དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ལྟ་བུ་དེ་འདྲའི་ཡོད་པ་ཡིན་ན་གཅིག་ཀྱང་ཨ་ནི་དགོས་ཡ་མེད་པ་ཨ་ནི་དེ་འདྲའི་གི་སྨོན་ལམ་བརྒྱབ་བྱས་ནས་ཨ་ནི་གླུད་དེ་ཕར་བརྫངས། ལྷག་པར་དུ་ད་ལྟ་གོང་ས་མཆོག་སྐུ་ཚེ་ཁྲི་ལ་བརྟན་པ་དང་ཁོང་གི་སྐུ་ཡི་གསང་གསུམ་ལ་བར་ཆད་དང་ཨ་ནི་སྙུང་གཞི་དང་གང་ཡང་མེད་པ་ཨ་ནི་དེ་འདྲའི་གི་སྨོན་ལམ་བརྒྱབ་བྱས་ནས་ཨ་ནི་ད་གླུད་ནང་ལོགས་ལ་ཨ་ནི་འདུག་བྱས་ནས་ཕར་བར་ཆད་དང་རྐྱེན་ངན་བར་ཆད་ཆ་ཚང་བཟློག་པའི་གི་ཨ་ནི་འདུག་སྨོན་ལམ་ཅིག་བརྒྱབ་བྱས་ཁ་སང་དགུ་ཐུག་འཐུང་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ང་ཚོ་སང་ཉིན་ནས་ཨ་ནི་བོད་ཤིང་འབྲུག་ལོ་ཡི་གནམ་ལོ་གསར་ཚེས་ཚེས་ཀྱི་ཡོད་རེད། ཨ་ནི་བོད་མི་ཡོངས་ཀྱི་ལྟ་བའི་མིག་ཁོག་པའི་སྙིང་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཁོང་ལ་སྐུ་གཟུགས་ལ་སྙུང་གཞི་དང་བར་ཆད་གང་ཡང་མེད་པ་ཨ་ནི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་གི་སྨོན་ལམ་གྲངས་མེད་ཞུ་གི་ཡོད། དང་པོ་ཐོག་མ་དེ་ལ། གཉིས་པ་དེ་ལ་ང་ཚོ་བོད་མི་གཞིས་བྱེས་གཉིས་ལ་ཨ་ནི་རྒན་གཞོན་བར་གསུམ་ཆ་ཚང་ལ་ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ་དང་། ལྷག་པར་དུ་ང་ཚོའི་གཞོན་སྐྱེས་རྣམས་ལ་ཤེས་རིག་བཀྲ་བ། བློ་རིག་བཀྲ་བ། ཨ་ནི་ལམ་མ་ནོར་བ། ཨ་ནི་སེམས་པ་བཟང་པོ། ཨ་ནི་ཡོན་ཏན་དང་ག་རེ་ཡིན་ན་སོ་སོའི་སྤྱི་ཚོགས་ལ་ཕན་པའི་གི་ཨ་ནི་དེ་འདྲའི་གི་སྨོན་ལམ་གྲངས་མེད་གྲངས་མེད་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། ད་ང་ཚོའི་གལ་ཆེ་ཤོས་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་བཤད་ཀྱི་ཡོད་པ་ཡིན་ན་འདི་ལ་ལམ་སང་གི་རི་བོང་ཅལ་སྒྲོག་མ་བྱེད་པ་བྱས་ནས་འདི་རྒྱབ་ལྗོངས་འདི་ག་འདྲས་རེད་ཤག་མི་གཅིག་སྐད་ཆ་ངར་ངར་ཤུགས་ཤུགས་སྒང་ནས་བཤད་ཀྱི་ཡོད་ན་མི་འདི་གིས་ག་རེ་བྱས་ནས་བཤད་ཤག་རྒྱབ་ལྗོངས་ག་འདྲས་རེད་ཤག་ཁོས་དེ་སྔ་ག་རེ་བྱས་ཤག་འོ་དེ་ཚོ་ཆ་ཚང་ཅིག་ལྟ་བྱས་ནས་ནི་སོ་སོའི་གི་འདི་ལ་ཞིབ་འཇུག་བྱས་དཔྱད་ཞིབ་བྱས་ནི་ཐག་གཅོད་དེ་སོ་སོ་སོ་གི་གནང་ཡ་རེད་བ། འོ་དེ་འདྲས་བྱས་ནས་གལ་ཆེན་པོ་རེད་ཤག་སྤྱི་ཚོགས་དྲ་རྒྱ་དེ་ཞེ་པོ་ཅིག་དར་བསྡད་ཡོད་རེད་བ། ད་ལྟའི་དུས་ཚོད་ལ། འོ་དེ་འདྲས་བྱས་ནས་ཞུ་ཡ་ཡིན། ཚང་མ་ལ་ལོ་གསར་བཟང་། ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཞུ་ཡ་ཡིན། ཨ་ནི་ད་ལོའི་ལོ་ལ་དངོས་གནས་དྲང་གནས་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་ནས་ད་ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་རེད། ཨ་ནི་ད་སྤྱི་ཚོགས་དྲ་རྒྱ་ནང་ལ་མ་ཉེས་ཁ་གཡོག་མང་དག་ཅིག་བྱས་སོང་། ཨ་ནི་ལྷག་པར་དུ་ད་ལྟ་ད་ངས་དེ་སྤྱི་ཚོགས་དྲ་རྒྱ་ནང་ཁོང་རྣམ་པ་ཚོའི་མིང་བོས་བསྡད་ན་ཅིག་བདེ་བོ་མི་འདུག་ཡིན་ནའི་གི་ད་ཨ་ཅག་ལགས་གཅིག་དང་ཨ་ནི་དེ་ནས་ཅོ་ཅོ་ད་གང་ཅི་བུ་ལགས་གཉིས་གསུམ་ཅིག་འདུག་བ། ཁོང་རྣམ་པ་ཚང་མ་ལ་ང་ད་རིང་ནས་ག་རེ་ཞུ་ཡ་ཡིན་ལབ་ན། ཁྱེད་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ལ་ང་ལ་མ་ཉེས་ཁ་གཡོག་མང་པོ་ཞེ་པོ་བྱས་སོང་། པར་མང་པོ་ཞེ་པོ་སྦྱར་སོང་། རྒྱ་གར་སྐད་ནས་ཀྱི་བརྙན་ཐུང་བཟོས་སོང་། འདི་གསར་འགྱུར་ནང་བཤད་ཀྱི་ཡོད་པ་འདྲ་བོ་བྱས་ནས་མ་ཉེས་ཁ་གཡོག་མང་པོ་ཞེ་པོ་བྱས་སོང་ར། ད་རིང་བར་དུ་ལ་དངོས་གནས་དྲང་གནས་ཀྱི་ངས་ཀྱི་བསགས་ནས་བཞག་པ་ཡིན། ད་འོན་ཀྱང་ད་ད་རིང་ནས་ཨ་ནི་རྣམ་པ་ཚོས་ཀྱི་ཡང་བསྐྱར་ཡོང་རྒྱུ་གི་ལོ་གསར་པ་ནས་ཡང་བསྐྱར་ཁྱེད་རྣམ་པ་ཚོས་ཀྱི་མ་ཉེས་ཁ་གཡོག་དང་པར་དང་ད་དེ་འདྲའི་བརྙན་ཐུང་དང་ཨ་ནི་སྒྲ་སྒམ་དང་རྒྱ་གར་སྐད་དང་དབྱིན་ཇི་སྐད་དང་དེ་འདྲའི་ཐོག་ནས་བཟོས་པ་ཡིན་ན། ཨ་ནི་ཏན་ཏན་གྱི་ད་ད་ལྟ་བར་དུ་དངོས་གནས་དྲང་གནས་བྱམས་སྙིང་རྗེ་དང་ཨ་ནི་ང་ཚོ་ཚང་མ་བོད་མི་གཅིག་པ་རེད། ད་ཅིག་བཤད་བསྡད་ཀྱི་འདུག་ཨ་ནི་ད་ཁ་ཁ་ལན་བརྒྱབ་བསྡད་ན་ག་འདྲས་ཅིག་ཡོང་གི་རེད་བསམ་ནས་ད་མ་བཤད་པ་ཡིན། འོན་ཀྱང་ད་ཅིག་གི་མ་ཉེས་ཁ་གཡོག་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཁྲམ་ཡོང་དུས་ཀ་ནི་མི་ཚང་མས་ཀྱི་མོ་ཅིག་བཤད་བསྡད་ཀྱི་འདུག་དེ་མོ་དེ་འདྲས་ཡིན་ས་མ་རེད། ད་མོ་ལ་དེ་འདྲས་ཀྱི་ཨ་ཅག་དེ་གི་དེ་འདྲས་ལབ་ཀྱི་འདུག་མོ་དེ་ག་རང་ཡིན་ས་རེད། ད་ཅིག་གི་ཡག་པོ་མེད་ས་རེད། སྤྱོད་པ་ཡག་པོ་མེད་ས་རེད། ཨ་ནི་འདི་སྨད་འཚོང་མ་ཡིན་ས་རེད། ཨ་ནི་འདི་ག་བ་ཅིག་ནི་དངུལ་ཟ་ཡིན་ས་རེད། དེ་འདྲས་ཅིག་བསམ་མ་སྲིད་པ་མ་རེད་བ། སོང་ཙང་ཨ་ནི་དེ་ཚོ་གི་ཛ་དྲག་པོ་བྱས། ཨ་ནི་གནད་དོན་དེ་ཚོ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་མ་རེད་བ། སོང་ཙང་དེ་འདྲས་བྱས་ནས་ཨ་ནི་འདི་གལ་སྲིད་ད་དུང་མུ་མཐུད་ནས་བཤད་ཀྱི་ཡོད་པ་ཡིན་ན་ཨ་ནི་ངས་འདི་ཁྲིམས་ཐོག་ལ་ཏན་ཏན་གྱིས་སྐྱེལ་གྱི་ཡིན། འོ་དེ་འདྲས་ཞུ་ཡ་ཡིན། གང་བྱས་ད་དེ་ཚོ་ཁྲིམས་ཀྱི་ཐོག་ནས་གཙང་མ་ཆགས་ཡ་རེད། མ་གཞི་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱོད་བཙོག་པ་རེད་དང་ང་གཙང་མ་ཡིན་ལབ་བསྡད་པ་ཡིན་ན་འདི་ད་ག་ཡ་ཡོད་མ་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་ད་རིང་རྣམ་པ་ཚང་མ་ལོ་ལ་ཨ་ནི་ད་ལྟ་བར་དུ་ཨ་ནི་ད་རྒྱབ་སྐྱོར་གནང་མཁན་ཨ་ནི་གསན་མཁན་ཨ་ནི་འདི་ནང་ལ་ད་སོ་སོ་བློ་ལ་བབ་པ་ཡོང་གི་རེད། ཨ་ནི་མ་བབ་པ་ཡང་ཡོང་གི་རེད། ཨ་ནི་ཚང་མ་ང་ཚོ་ཚང་མ་མཐའ་མ་དེ་ང་ཚོ་ཚང་མ་བོད་རིགས་གཅིག་པ་རེད་བ། ང་རང་ཡིན་ན་ཀྱེ་ང་རང་སྐད་ཆ་བཤད་ནས་ང་རང་བརྙན་ཐུང་ནང་ལོགས་ཡང་བསྐྱར་ལྟ་དུས་ཀ་ནི་ཚིག་འདི་ཏག་ཏག་བཤད་མི་འདུག་ལབ་ནས་ང་རང་ལ་ཀྱེ་མཚམས་མཚམས་ལ་ང་རང་སྐད་ཆ་བཤད་པ་འདི་ལ་འདོད་པ་མ་ཁེངས་པ་དང་དེ་འདྲ་ཡོང་གི་འདུག་ཨ་ནི་རྣམ་པ་ཚོ་ད་ཨ་ཅང་ཅང་མི་གཞན་པ་ད་གཟིགས་བསྡད་ཀྱི་ཡོད་རེད། ངའི་སྐད་ཆ་ལ་ཡར་མར་མཐོ་དམན་འགྲོ་གི་ཡོད་རེད། སྐད་ཆ་ནང་ལོགས་ཚིག་དེ་ཚོ་ཡར་མར་འཁྲུག་གི་ཡོད་རེད། ནོར་གྱི་ཡོད་རེད། ཡིན་དང་ཡིན། འོན་ཀྱང་ད་ལྟ་བར་དུ་ད་འདུག་ཅིག་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་གདོང་པ་སྟོན་བྱས་ནས་མར་ཐོན་ཡ་འདི་དང་བརྙན་ཐུང་བཟོ་ཡ་འདི་དང་ལས་སླ་པོ་ད་མི་འདུག་འོན་ཀྱང་ད་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གཞན་པ་ནི་ ཕྱོགས་གཅིག་གི་སྐད་ཆ་རྐྱང་རྐྱང་ཐོན་བསྡད་པ་ཡིན་ན་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འོ་སོང་ཙང་ད་སེམས་པས་མ་བཟོད་ནས་ནི་ད་འདུག་ཅིག་ཏིས་ཅིག་ཡིན་ན་ཕན་ཡོང་བསམ་གྱི་ཡོད་རེད། འོན་ཀྱང་གནོད་ཡོང་བསམ་ནས་ད་ལྟ་བར་དུ་སེམས་པའི་གཏིང་ལ་དེ་འདྲའི་སྤྱི་ཚོགས་ལ་གནོད་པ་དང་ཨ་ནི་ད་ག་རེ་ཞུ་དགོས་རེད། མ་ཉེས་ཁ་གཡོག་དང་ཨ་ནི་དཀྲུག་དཀྲུག་བཏང་ཡག་གི་གནས་ཚུལ་བཤད་ཡ་ཆེད་དུ་ཏེ་རྩ་བ་ཉིད་ནས་ད་ལྟ་བར་དུ་ཨ་ནི་སོ་སོའི་བྲང་ཁོག་ལ་ལག་པ་བཞག་ནས་དངོས་གནས་དྲང་གནས་དེ་འདྲའི་ད་ལྟ་བར་དུ་ཞུས་མ་མྱོང་། ད་དུང་སྤྱི་ཚོགས་ནང་ལོགས་ལ་ཕར་ལ་ཕན་མ་ཐོགས་ནས་ཕན་ད་ག་རེ་ཞུ་དགོས་རེད། སོ་སོའི་གི་ཕན་ཐོགས་ཡ་ཡོད་ནས་ད་ག་ཚོད་ཕན་ཐོགས་པ་དེ་ཞུ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་གཅིག་ལ་སྙིང་རྗེ་ད་རོགས་པ་བྱེད་རོགས་བྱེད་ཡོང་བསམ་ནས་ཡང་མ་ཐུབ་པ་དེ་འདྲས་ཨ་ནི་བློ་ཕམ་པ་དེ་འདྲས་ཡོང་སྲིད་པ་རེད། མ་གཞི་རྐང་བཙུགས་ནས་ངས་གནོད་པ་སྐྱེལ་བཞག་པ་དང་ཨ་ནི་དེ་འདྲས་ངེད་ཀྱི་རྩ་བ་ཉིད་ནས་མེད། དེ་འདྲས་ང་བསམ་བློ་ལ་ཡིད་ལ་ཡང་འཁོར་གྱི་མེད། དེ་འདྲས་ང་ཚོའི་ཆུང་དུས་ནས་ནང་ནས་འདྲས་འཚར་ལོངས་སྐབས་དུས་ལ་དེ་འདྲས་རྩ་བ་ཉིད་ནས་མེད། སོ་སོའི་ཕ་མ་ཡིན་ན་དངོས་གནས་དྲང་གནས་གོང་ས་མཆོག་གཙོ་བོར་བཀུར་བྱས་ནས་གོང་ས་མཆོག་མེད་པ་ཡིན་ན་ང་ཚོ་ག་བ་གཅིག་ལ་སླེབས་ཡ་ཡོད་མ་རེད། ཨ་ནི་དགྲ་ལྷ་ཡིན་ན་ཡང་ཨ་ནི་ན་ཟུག་དང་དེ་འདྲས་ཡིན་ན་དགྲ་ལྷ་ཡང་མ་བཏང་བ་ཤོག་ལབ་ནས་དེ་འདྲས་སྨོན་ལམ་རྒྱག་མཁན་ཅིག་རེད། སོང་ཙང་ཨ་ནི་ད་ང་རང་གི་ངོས་ནས་ད་ལྟ་བར་དུ་གང་ཐུབ་ཅི་ཐུབ་ཅིག་རྣམ་པ་ལྷན་རྒྱས་ལ་ང་ཚོའི་སྤྱི་ཚོགས་འདི་ཡག་པོ་ཆགས་ཡོང་། ང་ཚོའི་སྤུ་གུ་དང་ང་ཚོའི་མ་འོངས་པ་སོན་རྩ་རྣམས་ཚོ་ལམ་ཁ་ནོར་བ་ལ་མ་འགྲོ་ཡོང་། སྤྱི་པའི་གི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་གནང་མཁན་ཚོ་གིས་དངོས་གནས་དྲང་གནས་ཡག་པོ་ཅིག་གནང་ཡོང་། ཡག་པོ་ཅིག་གནང་བ་ཡིན་ན་བཀྲ་ཤིས་ལོ་ལེགས་རེད། མཇལ་དར་ཕུལ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། གནང་གི་མེད་ཙང་མཚམས་མཚམས་ལ་འུ་ཐུག་ནས་སྐད་རྒྱབ་ཡོད་རེད། སོང་ཙང་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་གི་སྦེལ་ཇམ་གི་གནས་སྟངས་འདི་ཐོག་ལ་འདི་ག་རང་རེད། མི་མང་ཚོ་གིས་དངོས་གནས་དྲང་གནས་ཨ་ནི་ཧོབ་ཏ་མེད་ལ་འདུག་བྱས་ནས་ཨ་ནི་སྒོར་མོ་50་བསྡུ་ཡ་འདི་ཨ་ནི་སྔོན་ནས་གསལ་བསྒྲགས་མེད་པ་དང་ད་ལྟ་བར་དུ་དེ་འདྲས་ཀྱི་བསྡུ་ཡ་ལུགས་སྲོལ་མེད་པ། དེ་འདྲས་ཅིག་གི་དཀའ་ངལ་ཅིག་འཕྲད་བྱས་ནས་ཨ་ནི་བརྙན་ཐུང་དེ་འདྲས་ཡར་མར་འགྲོ་བསྡད་ཤག་འོ་འདི་ཐོག་ལ་གསལ་ཁ་ཅིག་འདོན་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སང་ཉིན་ལོ་གསར་རེད། བསྐྱར་དུ་ཨ་ནི་བོད་ཕྱི་ནང་གཉིས་ཀྱི་གངས་ཅན་པ་བོད་རིགས་སྤུན་གྲོགས་ཡོངས་ལ་གནམ་ལོ་གསར་ཚེས་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བསམ་དོན་ཆོས་བཞིན་འགྲུབ་པ་དང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། མཐའ་དོན་དེ་ལ་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་། ཨ་ནི་ཐུགས་ཅག་གནང་གོ། ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ།